ད་དེ་རིང་འདི་ངའི་ག་ཅིག་གཟའ་ཟླ་བ་གི་གུང་སེང་། གཟའ་ཟླ་བ་གུང་སེང་དེ་རིང་ང་ག་པར་འགྲོ་ཡ་ད་ཨ་མ་གདོང་པ་ཞིག་ན་འགྲོ་གི་འགྲོ་འདུག་ཕིལ་ཊར་གར་ནས་ཕིལ་ཊར་མ་གར་ན་གདོང་འདི་འགྲོ་མཐོང་འདུག་ཕིལ་ཊར་གར་ནས། ཨ་ནི་ད་དེ་རིང་གི་ངའི་གི་གཟའ་ཟླ་བ་གུང་སེང་དེ་ངས་ག་འདྲ་བྱས་ནས་རྫོགས་བཏང་གི་འདུག་ལབ་ཡ་ཅིག་འོ་དེ་སྟོན་ཡིན། ཨ་ནི་ད་ད་ལྟ་ང་རང་བོད་པ་གི་སྐད་གྲགས་ཚ་ཤོས་སི་ཊར་ལིང་གར་ཌེན་ལ་འགྲོ་གི་ལམ་ཁ་སྟོན་གི་ད། ད་འདི་བོད་པ་ཟ་ཁང་འདྲ་བོ་ཅིག་རེད། དང་པོ་ལི་པི་ཏི་འདུག་ཨ་འདི་ནི་ཊི་བེཊ་ཤོབ། འདི་ནི་གཡག་རེ་སི་ཊོ་རེན་ཊི་གཡག་ཁོ་རེད། གཡག་རེ་སི་ཊོ་རེན་ཊི་དེ་སྐད་གྲགས་ཚ་བོ་རེད་ལ། འདི་ནི་ཕ་སི་ཊར་ལིང་གར་ཌེན་འགྲོ་གི་ཡོད་ང་། སྐྲ་དེ་དྲག་པོ་ཅིག་ར་གྱོན་ག་མ་གྱོན་འོ་གོ་མ་ཚུན་དེ་གྱོན། ཀེ་ཀེ་རེད་ལེ། དེ་རྩེད་མོ་རྩེ་ས་ཅིག་རེད། རྣམ་འདྲེན་ཧའི། ད་སུ་ཐོ་སོ་ལེན་བྱེད་དེ། ཧའི་ལ་ད། Welcome to my vlog ཡོད་མ་རེད་ཡང་། ཇི་ད་ཇི་ད་ཇོ་བོ་ཇི་ད། One, two, three. གོ་དོ་ཡ། པག་ར་པག་ར། ད་དེ་བི་ལོག་ན་ཡང་མ་ཆེ་བ་ཀཊ་མ་ཆེན་ལུ་ཡར་ད། ད་དེ་པུ་རི་ཨ་ནི་ཤ་བ་ལེ། ཇ་བོད་ཇ་ཨ་ནི་རྣམ་འདྲེན་ནི་ལ་ཕིང་ཟ་དེ་ཤ། བེ་ཅི་ལར་རེད་ད་ང་ཚོ་དེ་པེ་རིས་ག་ཅིག་སི་མར་ཊི་ཚོ་ཡོད་རེད་ལེ་ཅེ་དེ་ལ་དོང་ལེ་ཅེ། སྐད་ཆེན་པོ་མ་རྒྱག་ལ་སྐད་ཆུང་ཆུང་རྒྱབ་ནི་པེ་རིས་གི་སི་མར་ཊི་ཚོ་ཡོད་རེད་ད་ལེ་ཅེ། གཅིག་ལ་ཡན་པའི་བི་ལོག་ལ་རྒྱུ་རིང་པོ་བྱིན་ལེ་ར། སྐྲ་རིང་པོ་ཆགས་འདུག་ལ། སྐྲ་པར་ལངས་ཡོད་ཟ་ཁང་དེ་ཛ་བར་དསྟ་སྐད་དང་ཁོ་རང་ཚོ་ལེར་དེ། ཡ་བྱེད་ཡོང་། ཡ་ད་བསོད་ནམས་འདྲེ་རེད་ཤག་བྷི་རེག་རྫོགས་སོང་། བསོད་ནམས། ཐའི་འདི་ནི་ཆོམ་ནི་ལན་འགྲིག་གི་དང་། ཨ་ཚ་ད་སྡུག་པོ་ད་ད་དཀོན་མཆོག་ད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 ་གར་ཅིག་ད། འོ་དེ་ལས་ཨ་ཤི། ངན་ལ་ས། ཨོ་ད་ང་ལ་སྦ་གུ་དེ་རྔན་པ་རག་སོང་ལེན་བྱེད། ད་སྦ་གུ་གཏོང་གོ་ས་བར་དང་ལྟར་རང་སྦ་གུ་སྤྲད་ཡིན་ལ། ཨོ་ཁེ། ཨ་ནི་སྦ་གུ་ཨེག་སི་ཊྲ་ཁྱེར་མི་འདུག་ར་སྙིང་རྗེ། ཨ་ནི་ང་ལ་ནི་ཧ་གོ་ང་ནི་ཨེ་འདྲའི་བེག་ཨེ་འདྲ་ཁྱེར་འདུག་ཡ། ངའི་པེ་ཤ་བླུག་ས་དེར་ར། ད་ཁོ་གི་སེ་ཀི་རི་ཕའི་སི་བྱས་ལ་ཁོ་རང་ཨ་ཅེ་སྦ་གུ་ཡིན་ད་ལྟོས་ད། ཚུར་ལྟོས་ད། དེ་ཁོ་གི་ཨ་ཅག་ལ་ཕ་སེ་ཀི་རི་ཕའི་སི་བྱས། མོ་གི་ཚུར་ང་ལ་སེ་ཀི་རི་ཕའི་སི་བྱས། ངས་ཁོ་ལ་དྲག་ཤོས་སྟེར། ད་འདི་ནང་ལ་ཁྱེར་བླུག་ཡར་ད་ལོ། ཀོན་གཅིག་གི་བླུག་མ་བླུག་མ། ཨོའི་ཀོན་གཅིག་བཞག་འོར་ད་ཨོའི་ཞུ་ད་སྦ་གུ་སྟོང་པ་སྤྲད་མི་ཉན་ཨོའི་སྒོར་མོ་གཅིག་གཅིག་བླུག་ཀོན་ཚེ་བཟང་བོ། དེ་ཡོད་ཀྱི་ད་ཀོན་འགྲོ། ཁ་ལོ་ང་ལ་སྤྲད་མ་རེད། འདི་ནང་བླུག་བླུག་ནི་སྤྲད། རང་ནི་སྒོར་མོ་གཅིག་རང་། ཨོ་ཁེ། འདི་ནང་བླུག་ནི་སྤྲད། ཨ་མ་བྱེད་ཚ་པེ་ཤ་སྟོན་འདྲི་ཤི་ཤི་ཡ། ཨེ་ནི་ཅིག་བླུག་འདྲི། ཨེ་མེག་སི་ཐུགས་རྗེ་གནང་། ཨ་དེ་ད་མོ་འདི་ནང་བླུག་རེད་ད་ཡ། ཁྱེད་གཉིས་ཚང་མ་བླུག་ཨ། ད་འདི་གད་སྙིགས་གཏོར་དོ་དེ་བ་ལ་འདི་ཚང་མ་མོ་འདི་ན་བླུག་ཤི་ག་དང་པོ་ང་སྐད་ཆ་འགོ་ཚུགས་མ་འདི་ཚོ་ཤི་གོ་ཚུགས་ཚུགས་ག་ཅེར། སིང་རེ་ཤི་ག་ཉོས་ད། ད་ཨ་ཅག་གི་ཁ་སང་ང་ལ་ཀོ་ཅིག་གི་སྦ་གུ་བསྟན་པ་ད་དེ་ཁོ་བེད་སྤྱོད་མ་བཏང་མ་བཏང་བྱེད་ར་ཕྲུ་གུ་སྐྱེས་ཤག་ད་ཕྲུ་གུ་དེ་ཊི་བེ་ཊན་ཚེ་རིང་གི་ཉོས་ཤག་ལེན་བྱས། ད་ལྟ་སྨྱོན་པ་འགྲོ་ཁྲལ་འདུག་ལེན་བྱས་ཚང་མ་སྨྱོན་པ་དེ། གྲོགས་མོ་ཚང་མ་རྔན་པ་ཁྱེར་ཡ་ཆུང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 ་། ཨ་ནི་ད་ཚེ་རིང་ཚང་གི་རྔན་པ་ངོ་ཧོར་དང་། བསོད་ནམས་དགའ་གི་བསོད་ནམས་ལ་སྤྲད་ཚར་རེད། ངོ་མེར་ད་ད་སུ་ཡན་གྱི་ར་ད་ཚེ་རིང་ཚང་དང་པོ་ངོ་ཧོར་དང་། ད་རྣམ་པ་དེ་ཡོད་ལ་ཡོད་ས་རེད། ལ་ཧེན་ཌི་ཀི་རིམ། ཅི་སུ་ཆེ་ཧེན་ཌི་ཀི་རིམ་རེད་ཤག་ཨ་ནི་འདི་ཨོང་སུ། འདི་ཨོང་སུ་རེད་ཤག་ཨ་ནི་ཕྱུ་པ་གི་པིན། ཕྱུ་པ་པིན། འདི་སྐྲ་གི་པིན། འདི་ཕྱུ་པ་པིན། ཨ་ལས་སྐྲ་པིན། འདི་འདིར་ད་མགོ་བཀྲུ་ཚར་རྗེས་ལ་ཨར་ཅོ་སྐྲ་སྐམ་ཡས་ཅིག་ཡོད། ཨོ་རེད་རེད། ཨོ་ཁེ། མེག་སི་ཐུགས་རྗེ་གནང་། ཨོ་ཁེ་ཨོ་ཁེ། ཡ། ད་ངེད་ཀྱི་གིཕ་ཊི་སྟེར་རྒྱུ་འདི་ཁ་ཚ་ཚེ་རིང་ཚང་ག་ཅིག་ཁྱོད་ཚོ་མཐོང་ཚར་རེད། ད་འདི་སྐར་མ་མཛེས་མ་ག་ཅིག་རེད་ལེན་ཅེ། ཨོ་ཁེ་སྐར་མ་ལ་གར་འདུག་དང་། ཨ་མ་དངོས་དཀའ་ལས་ལ་དཀོན་མཆོག་ག་འདྲ་རེད་ད། ཨོ་ད་བེ་སོ་བེ་སོ་བེ་སོ། ཨོ་ཁེ་སར་པ་རའི་སི་རེད་འདི་ར། Little box with surprise ལེན་གི་ཇོ་འདི་རེད། ཏན་ཏན། མོ་གི་ཕེ་ཝ་རི་ཊི་རེད་འདི། ག་རེ་འདི། ཝའོ། ཧེན་ཌི་ཀི་རིམ། ཁྱེད་ལག་པ་བྱེད་དགོས་ཡ་ཀི་རིམ་མེད་འདྲ། ག་རེ། Merci beaucoup. Hair clip. ཕྱུ་པ་ག་ལ་ག་ན་བི་འགྲིག་གོ་ར། Ah oui, oui, oui. ཨ་འདི་ཕྱུ་པ་གི་པིང་ཀབ་རེད། Wow, beautiful. ཨ་ནི་མོ་ཨེ་འདྲས་གོ་བར་བེལ་བེལ་འགྲོ། No, please. ཀྲག་ཤོ་ཀྲག་ཤོ་ལ་དེ་ཀང་སུ་ཊ་རན་སི་པེ་རེན་ཊི། Transparent. So beautiful. ཨ་འདི་ག་རེ། ཏིང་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 ། ག་རེ་འདི། ག་རེ་རེད། མགོ་ལ་ག་རེ་ཡ། ཧ་གོ་ད་འོ་སི་རེད། Merci beaucoup. ལོ་འདྲ་ཡིན། ཨ་ནི། དེ་སྐར་མ་མཛེས་མ་ཐུག་སོང་། ཨ་ཅག་དེ་ལི་པི་ཏི་ལ་ཁ་ལག་ཟ་ལེ་པ། ད་སུ་ཐུག་སོང་ལེ་ཅེ། ཧི་ལར་སྐད་གྲགས་ཚོ་ཐུག་སོང་ལེ་ཅེ། ཊི་བེ་ཊན་ཧི་ལར་རེད་མོ་ཅེ། ཡུ་ཊུབ་ཆེ་ནལ་མིང་ལ། གལ་སྲིད་སབ་སི་ཀ་རའིབ་བྱེད་མེད་ན་བྱེད་ཤོག་ཨ་ནི་ཡེ་སི་དེ། ཕོ་གསར་ཚ་པོ་དེ་འགྲོ་ཡ་རེད་ཤག་ལེ་ཅེ། Take care. Yeah, bye. ཁྱོད་ག་འགྲོ་ཡ། ཁྱོད་འགྲོ་ཡ་པས། ད་བསྟན་སྒྲོལ་མ་ལ་སྒུག་བསྡད་ཡོད། བསྟན་སྒྲོལ་མ་སླེབས་མི་འདུག་ཟེར་ད། འདི་རེད་སི་ཊར་ལིང་གྷ་ཊི་གི་གེ་ཊི། ག་འདུག་ད། པར་ནི་འདི་འགྲོ་ཅིག་བསྐུར་སྟ། བསྟན་སྒྲོལ་མ་ཡོང་ད། གོ་གོ་གོ་ཝེ། ཨོ་ད་དེ་ཐུག་སོང་ལེ་ང་ཚོ། ཨོ་ད་དེ་ནི་འགྲོ་ཡ་རེད་ཤག་ཨོ་ད་དེ། དེ་ནི་མ་འགྲོ་ཡ་རེད་ཤག་ཨོ་ཁེ། ད་ག་ནི་ཡིན། དེ་དེ་དེ་དུ། ཝི་ལ་ངི་དེ་རེད་ཤག་ཨོ་ཁེ། ད་ག་རེ་མ་འགྲོ་ཡ་རེད་ཡ་འགྲོ་ཡ་རེད་ཡ། པའི་འགྲོ་སྟངས་གཉིས་འདུག་ད་གང་འགྲོ་ཡ་ཅིག་དང་མ་འགྲོ་ཡ་འདུག་ནི་ཕ་ཡིན་ཟེར། རྐང་པ་དེ་པར་ཆས་ཐུང་དང་ང་ཚོ་རྒྱ་གར་ལ་ཡོད། ཡིད་ལ་རྒྱུད་ལ་ཞིག་ག་ཞིག་ག་འདྲ་ལེན་ན། ཨ་ནི། གྲོད་ཁོག་ལྟོགས་ད་ཁ་ལག་ཟ་འགྲོ་གོ་རེད་ལེན་ཆེ། མ་རེད། ཕ་གི་ཕ་གི། ཡིད་དེ། ཨ་མ། སིང་ཚབ་འདི་ད། ཨོ་ད་གདོང་པ་བཏབ་ཡིན། ཨོ། རེད་རེད་རེད། ཡ་ཡ། དེ་རིང་ང་ཚོ་བསོད་ནམས་ཟ་ཁང་ལ་ཁ་ལག་ཟ་འགྲོ་རེད། ཟ་ཁང་མིང་ལ་བསོད་ནམས་ཟ་ཁང་རེད། ད་ག་བ་རེད། འདི་ནི་ཕ་ག་འདྲ་ག་ཚོད་འགྲོ་དགོས་ན། དེ་ཡང་གསར་པ་རེད་ཤག་དེ་རིང་ཐེངས་མ་དང་པོ་ལས་དེ་ཆོལ། ཁྱོད་སེ་ཀེན་ཌི། ད་འདི་ནི་འགྲོ་རེད། हाथ में तेरी खुशबू हो། ད་འདི་ནི་འགྲོ་རེད་ལ། ཨ་མ་སྙིང་རྗེ་འདི། ཏིན་མ་འཐུང་དེ། ཨིའུ། ཨ་ཅག་ག་བ་རེད། དོར་སྐྱོ། དོར་སྐྱོ་རབ་སི། ཡ། ད་ཊེན་འདི་འདྲའི་ཞིག་ན་རེད་ཤག་ད། ལགས་སོ། ད་དེ་ཐེངས་མ་དང་པོ་འགྲོ་གོ་རེད། ང་ནི་ཊེན་མ་ནི་ཚར་གཉིས་པ་ཡིན། ད་ང་གཉིས་རེད་ད། བ་བེ་རེད་ཝེ། ཐོར་སྐྱོ་བ་བེ་རེད། དེ་ནི་མ་ཧི་རོ་ནི་རེད་ཤག་དེ་རིང་ངའི་ཡུ་ཊུབ་ཝི་ལོག་ནང་ལ་མོ་ར་ཧི་རོ་ནི་ཞིག་བྱམས་འདྲེ་ཞག་འདྲེ་ཆེ་ས་ད། ད་མ་ཐོན་མ་ཐོན་དང་པོ། འོ་ད་རྐུ་མ་ཐོན་གྱི་ཡོད་འགྲོ། ཐོན་གྱི་འདུག་མི་དེ་ཚོ་ནི་གང་ཞིག་ཨོ་ཁེ། ད་སི་ཊོབ་ག་ཚོད་འགྲོ་དགོས་ན་གང་ཞིག་ཏི་སི་སི་གོ། མོ་བེལ་ནང་ལ་ཁྱོད་རང་ཡི་ལྟ་ཡ་ཡོད་རེད་ནེམ་ད། ངས་ཁྱོད་རང་ལ་ནེམ། དེ་ད་བསོད་ནམས་ཀྱི་བི་ཌིའོ་ཀོལ་བཏང་གི་འདུག་ང་གཉིས་ལམ་ཁ་བརླག་གི་རེད་བསམ་སྟེ། སླེབས་ཚར་སོང་། བབས་ཀྱི་ཡོད། ལགས་སོ། ད་ག་པར་འགྲོ་རེད་ལ། འོ་ཡ་ད་དེ་ད་ཞེ་ན་གཙོ་བོ་ཅིག་འདུག་གས། ཚོང་ཁང་ཅིག་མེད་སྐྱོན། ཀྱེ་ས་ཆ་དེ་རེད་འདུག་དང་པོ་ལྟ་འོ་དཀའ་མོ་ཅིག་གོ། ག་ནི་ག་ནི། ཀི་བབ་ཚོང་ཁང་འདུག་འོ་དེ་ཆོ་ལ་ལ། ཨ་ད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 ། ཏིས་ཀོ་ད་ཏིས་ཚུ་ཆེ་ད་ང་བི་ཌིའོ་ནང་ལྟ་ཅི་ད་དང་པོ། དེ། བསོད་ནམས་ད་ད་ང་ལས་ཀ་བྱེད་ཅིག་ང་ཚོ་ལ་སྐད་བཏང་བ་རེད་ལ་ཡིན་ཅི། ཨོ་ཁེ། ཏིས་ཀོ་ག་ལེ་ག་ལེ་འགྲོ་འགྲོ་ཨོ་ལ་ལ། ཨ་ཧ་ཨོ་ཁེ། ལེཕ་ལེན་ལ་ཟེར། ལེཕ་ལ་ན་ཕར་རའིཊ་ལ་ན་ཕར། ཨ། ཡ་ཊམ། ཨོ་ལ་ག་འདྲ་རེད་ད། ཨ་ལེ་ཨ་མ་ངས་ཡ་ཊམ་ནང་འགྲོ་རེད་བསམ། སྨྱོན་པ་བྱས་ཤིང་སྨྱོན་པ་སྨྱོན་པ། འགྲོ་སྟངས་ད་ལྟ་མོ་ཅིག་འགྲོ་སྟངས། ཨེ་འདྲ་ཅིག་ཤོར་འགྲོ་ཨེ་འདྲ་ཅིག་ཨ་ཡོ། ད་བཱས་ལེན་ཚར་ཡིན། ད་དེ་ལས་སོ། ཕོར་དི་རོ་སི་ལན་ཁྲིད་ཤག་